ལ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་ཁའོ་ད་ཅིག་ད་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ད་དེ་གི་མཉམ་དུ་ད་དེ་རིང་དེ་ད་སྤྱི་ལོ་2026ལོའི་ད་ཕྱི་ཟླ་5པའི་ཚེས་27ཉིན་ད་བརྙན་ཐུང་ནང་ལ་སྐད་ཆ་བཤད་ཡ་ཁའོ་ད་ཅིག་ད་གནད་དོན་དེ་ག་རེ་སྐོར་ལ་ཅིག་ཆགས་འདུག་ལབ་ན། ད་དེ་ད་ལྟ་ཟེར་ལ་ད་ད་ཨ་རི་དང་ཨི་རན་ད་ད་ག་ཟེར་དེ་ད་ཨི་ཟི་རལ་ཁོ་ཚོ་གསུམ་བར་ལ་རྙོག་དྲ་ག་ལ་གང་འཚམ་ཤུགས་ཆེ་བོ་ཅིག་འགྲོ་གི་ཡོད། དེ་རེད་གང་ལྟར་བས་ད་ཅིག་ད་གནས་ཚུལ་ཅིག་ཐོན་གི་འདུག་དེ་རེད་སོང་ཙང་ད་དེ་ཡང་ད་ག་ཟེར་དེ་ད་གནས་ཚུལ་སྐོར་ལ་ཡང་དེ་རིང་འདི་ལ་ཁའོ་ད་འགོ་ནས་དེ་རེད་ད་བརྙན་ཐུང་ཅིག་ཟེར་ན། ད་དེ་ཡང་ད་ལྟའི་ཆར་ང་ཚོ་ག་ཟེར་དེ་ད་ལྟ་ཨ་རི་དང་ཨི་རན་ད་ལྟ་ཨི་ཟི་རལ་ཁོ་ཚོ་གསུམ་བར་གྱི་ད་རྙོག་དྲ་སོགས་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ད་ལྟ་ཁ་སང་ད་ཚེས་26ཉིན་སོགས་ལ་ཨ་རི་དེར་ད་ཅིག་དམག་མི་ངོས་ནས་ཨི་རན་དེར་ད་ཅིག་ལྷོ་ཕྱོགས་སུ་ལ་ཡོད་རྒྱུ་དེར་ད་ཅིག་ཨི་རན་ཁའོ་ད་ཅིག་མེ་ཤུགས་འཕུར་མདའ་གཡུག་ས་དེར་ད་ལྟེ་གནས་ཅིག་ལ་གཏོར་སྐྱོན་ཞིག་བཏང་ཡོད། དེ་རེད་གང་ལྟར་བས་ད་གནས་ཚུལ་ཅིག་ཐོན་སོང་ང་། འོ་དེ་རེད་སོང་ཙང་ད་འདི་ད་ལྟ་གཏོར་སྐྱོན་བཏང་སོགས་དང་འབྲེལ་བའི་ཐོག་ནས་ད་ལྟ་ཁ་སང་ཚེས་26ཉིན་སོགས་ལ་ཨི་རན་ཁའོ་ད་ཅིག་གསར་བརྗེ་དམག་དཔུང་ངོས་ནས་གསལ་བསྒྲགས་འདྲ་བོ་ཅིག་ག་རེ་བྱས་ལབ་ན། ད་འདི་ད་ལྟ་ཁ་སང་ཨ་རི་དེར་ད་ཅིག་གཏོར་སྐྱོན་བཏང་སོགས་ད་ག་ས་ཁའོ་ད་ཅིག་ལན་ཅིག་མེད་པ་བཞག་གི་མ་རེད། དེ་ལ་ལྡོག་སྟེ་གང་ལྟར་ཅིག་གང་ལྟར་ཨ་རི་གི་གཏོར་སྐྱོན་དེ་ལ་གཞིགས་པའི་གང་ལྟར་ད་ཨ་རི་ལ་ཕར་ཁས་ལེན་ཅིག་སྤྲད་ཡིན་པའི་དེ་རེད་གང་ལྟར་བས། ད་གསལ་བསྒྲགས་ཤིག་གང་ལྟར་ཅིག་བྱས་ཙང་དམིགས་སུ་བཀར་ཅིག་ད་དེ་འདྲའི་ཁས་ལེན་སྤྲད་དང་ད་འདི་གང་ལྟར་ད་ཁྲིམས་ཐོག་ནས་ཨི་རན་ལ་དེ་འདྲའི་གང་ལྟར་བས་ཐོབ་ཐང་ཅིག་ཡོད་རེད་སོ། དེ་འདྲ་སོང་ཙང་ཁོ་དུས་ཚོད་ཀྱི་ཁྱད་པར་ཅིག་མ་གཏོགས་གང་ལྟར་ལན་ཅིག་སྤྲད་ཡིན་པའི་དེ་རེད་གང་ལྟར་བས་གསལ་བསྒྲགས་ཅིག་གང་ལྟར་ཅིག་བྱས་ཙང་དེ་རེད་གསལ་བསྒྲགས་བྱས་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་དུང་དེ་འདྲ་གསལ་བོ་འདྲ་བོ་ཅིག་ག་རེ་ཟེར་ཤེས་ལབ་ན། ད་འདི་ད་ལྟ་ཁ་སང་ཚེས་26གི་ཁའོ་ད་ཅིག་ཨ་རི་གཏོར་སྐྱོན་དེ་ཙམ་མ་ཡིན་པ་ནི་ད་རུང་དེ་གི་རྗེས་ནས་ཁའོ་ད་ཅིག་བས་དེ་ཨི་རན་ལ་གཏོར་སྐྱོན་བཏང་ཡ་སོགས་ཡིན་ན་རེད། ཁའོ་ད་ཅིག་ག་ད་དམག་འཁྲུག་དེ་འགོ་ནས་གང་ལྟར་ཨ་རི་འགོ་ར་བཙུགས་པ་ན་དེའི་སྐབས་སུ་ཨི་རན་ཡང་རྦད་དེ་ད་ཅིག་གང་ལྟར་གྲ་སྒྲིག་གཙང་མ་གཙང་རྐྱང་ཡིན་ས། གྲ་སྒྲིག་ཡིན་པ་ཙམ་མ་ཡིན་པ་ད་གང་ལྟར་ཨི་རན་གྱི་འགྲམ་སུ་ལ་ཡོད་རྒྱུ་དེར་ད་ཅིག་གང་ལྟར་མཚོ་ལམ་ཡོད། ད་དེ་གང་ལྟར་མཚོ་ལམ་དེ་ཚོ་རྦད་དེ་ད་ཅིག་ཨ་རིའི་དམག་མི་ཁའོ་ད་ཅིག་དུར་ས་ཆགས་ཀྱི་རེད་ལབ་དེ་རེད་གང་ལྟར་བས་ད་ཉེན་བརྡ་ཅིག་གང་ལྟར་ཅིག་བཏང་ཤག་ད་དེ་གི་མཉམ་དུ་དུང་དེ་ད་ཁོ་རང་ངོས་ནས་ཡང་གསལ་བོ་འདྲ་བོ་ཅིག་ག་རེ་ཟེར་ཤེས་ལབ་ན། ད་དེ་སྤྱི་བཏང་ད་ཁ་སང་ཚེས་ག་ཟེར་དེ་26ཉིན་སོགས་ལ་ཨ་རི་དེར་ད་ཅིག་དམག་མི་ངོས་ནས་ཨི་རན་ལ་ཕར་འགོ་ནས་གང་ལྟར་ད་ཅིག་གཏོར་སྐྱོན་ཞིག་བཏང་རོགས། འོ་ད་དེ་གི་ཤུགས་ནས་གང་ལྟར་ད་ཨ་རི་ངོས་ནས་ཨི་རན་ལ་ཕར་འགོ་ནས་ཁའོ་ད་ཅིག་དམག་སོགས་རྒྱག་ག་དེ་འདྲའི་གང་ལྟར་བས་ད་རྣམ་འགྱུར་འདྲ་བོ་ཅིག་བསྟན་རོགས། དེ་ནས་གང་ལྟར་དེ་འདྲའི་རྣམ་འགྱུར་བསྟན་ཡོད་པ་ཡིན་ན་ད་ག་ཟེར་དེ་ད་ཨི་རན་དེར་ད་ཅིག་དམག་དཔོན་ཚོ་ལ་ཡ་ཆ་ན་ད་གང་ལྟར་ད་ལྟ་ཟེར་ལ་ཨ་རི་ངོས་ནས་ཨི་རན་ལ་ཚུར་ཁའོ་ད་འགོ་ནས་དེར་ད་ཅིག་དྲག་རྒོལ་ཅིག་བྱེད་ཐུབ་པའི་གང་ལྟར་ནུས་པ་ཡིན་ན་རེད། དེ་འདྲའི་གང་ལྟར་བས་ད་ཅིག་ད་ཁོང་ཚོ་ལ་ད་ཅིག་འཆར་གཞི་དེ་གས་མི་འདུག་ཟེར། དེ་མེད་པ་ད་དེ་གང་ལྟར་ད་ལྟ་ཟེར་ལ་གང་ལྟར་དེ་འདྲའི་གང་ལྟར་དྲག་རྒོལ་སོགས་ཅིག་འགོ་ནས་གང་ལྟར་འགོ་བཙུགས་པའི་དེ་ཨ་རིའི་དམིགས་ཡུལ་ཡིན་ནམ་གང་ལྟར་ཨ་རིའི་འཆར་གཞི་སུ་གས་གྲུབ་ཀྱི་མེད་པ་དེ་ཁོང་ཚོ་ཧ་གོ་གི་རེད་ཟེར། འོ་དེ་འདྲ་སོང་ཙང་ད་གང་ལྟར་ད་ལྟ་ཟེར་ལ་ཨ་རི་འདྲ་བོ་ཆ་མཚོན་པ་ན་དེ་འདྲའི་གང་ལྟར་དྲག་རྒོལ་ཅིག་ཡང་བསྐྱར་བྱེད་ཐུབ་པའི་གི་ནུས་པ་ཡིན་ནམ་དེ་འདྲའི་གང་ལྟར་བས་ད་ཅིག་གང་ལྟར་ཁོང་ཚོ་ལ་ད་ཅིག་གང་ལྟར་དུས་ཚོད་དང་གང་ཅིའི་ཐད་ནས་གང་ལྟར་ད་ཅིག་ཏག་ཏག་མེད་པའི་དེ་འདྲ་ཡང་གང་ལྟར་བས་གསལ་བོ་འདྲ་བོ་ཅིག་ཟེར། དེ་བཞིན་ད་དེ་གི་མཉམ་དུ་དེ་འདྲ་ཁ་སང་ཨི་རན་གསར་བརྗེ་དམག་དཔུང་དེར་ད་ཅིག་ཉེན་བརྡ་སྤྲད་སོགས་དང་འབྲེལ་བའི་ཐོག་ནས་ད་དེ་རིང་དེ་འདྲ་ཚེས་དེ་འདྲ་ག་ཟེར་དེ་27ཉིན་ཚོ་ལ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གཞུང་ནང་ལ་ཡོད་རྒྱུ་དེར་ད་ཅིག་མཐོ་རིམ་བཀའ་བློན་ཚོ་ཡང་ཅིག་ཐུག་བྱས་དེ་རིང་ཡང་ཁའོ་ད་ཅིག་ཛ་དྲག་གི་དེར་ད་ཚོགས་འདུ་ཚོགས་ཀྱི་ཡོད། དེ་རིང་གང་ལྟར་བས་ད་གནས་ཚུལ་ཅིག་གང་ལྟར་ཅིག་ཐེངས་ད་འདི་དང་ད་ཚོགས་འདུ་དེ་ཚོགས་མཁན་ད་འདི་ད་ལྟ་ཟེར་ལ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་འདྲ་བོ་ཆ་མཚོན་པ་ན་ཕྱི་ནང་གཉིས་ཆ་ནས་གང་ལྟར་བས་ད་ཅིག་གནོན་ཤུགས་ཞེ་པོ་ཅིག་གང་ལྟར་སླེབས་འདུག་བ། ད་དེ་ཡང་དང་པོ་དེ་ལ་ཕྱི་ལོགས་ནས་བཤད་ན་ད་འདི་སྤྱིར་བཏང་ད་ལྟ་ཟེར་ལ་ཨི་རན་མཉམ་དུ་གྲོས་བསྡུར་ཅིག་བྱེད་ཀྱི་ཡོད་རེད། དེ་ནས་གང་ལྟར་གྲོས་བསྡུར་དེ་ལ་ལས་སླ་བོ་ལ་གང་ལྟར་བས་ད་ཅིག་འབྲས་བུ་ཅིག་གས་འཐེན་ཐུབ་ཀྱི་མི་འདུག་རྡོག་རྡོག་བཤད་ན་སྲིད་འཛིན་ཁྲོམ་ཁོ་རང་གི་འདོད་པ་ཡོད་པ་ནང་ལྟར་གྱི་གང་ལྟར་ཅིག་ཨི་རན་གྱི་གང་ལྟར་གྲོས་ཆོད་ཅིག་ཨ་རི་མཉམ་དུ་བཞག་གི་མི་འདུག་རྡོག་རྡོག་བཤད་ན་གང་ལྟར་སྲིད་འཛིན་ཁྲོམ་གྱིས་བཤད་པ་ནང་ལྟར་གྱི་གང་ལྟར་ཨི་རན་ངོས་ནས་ཨ་རི་ལ་ཚུར་ལས་སླ་གས་འགོར་གྱི་མི་འདུག་འོ་དེ་རིང་ད་ལྟ་ཅིག་གང་ལྟར་དེ་ཆ་ཕྱི་ལོགས་ནས་གང་ལྟར་བས་ད་གནོན་ཤུགས་ཞེ་པོ་ཅིག་སླེབས་རོགས། དེ་གི་མཉམ་དུ་ད་ནང་ལོགས་ནས་གནོན་ཤུགས་དེ་ག་རེ་སླེབས་འདུག་ལབ་ན། ད་དེ་ད་ལྟ་ཟེར་ལ་ནི་ཨ་རིའི་ནང་ལོགས་ད་གང་ལྟར་ད་ལྟ་ད་ལྟ་ཨི་རན་དང་ཨ་རི་ཨི་ཟི་རལ་ཁོ་ཚོ་གསུམ་བར་གྱི་ད་གང་ལྟར་དམག་འཁྲུག་དེ་ལ་བརྟེན་བྱས་གང་ལྟར་དཔལ་འབྱོར་ཐོག་ནས་གང་ལྟར་བས་ད་དཀའ་ངལ་ཞེ་པོ་ཅིག་འཕྲད་འགོ་བཙུགས་ཡོད་འདུག་ད་གང་ལྟར་ཉི་མ་ཉི་མ་ལ་ད་ཅིག་ཟས་སོང་གི་གོང་ཚད་ཡིན་ནའང་རེད། གང་ལྟར་གང་ཅིའི་ཐད་ནས་གང་ལྟར་བས་དཀའ་ངལ་ཞིག་འཕྲད་ཡོད་འདུག་དེ་ཙམ་མ་ཡིན་པ་ད་ཨ་རི་ནང་ལ་ནི་ཨ་རི་མི་མང་ཙམ་མ་ཡིན་པ་ཨ་རིའི་གྲོས་ཚོགས་ཚོགས་མི་ངོས་ནས་གང་ལྟར་སྲིད་འཛིན་ཁྲོམ་ལ་གང་ལྟར་ད་ཅིག་སྐྱོན་བརྗོད་བྱས་སོ་རེད། ཡིན་ནའང་གང་ལྟར་གནོན་ཤུགས་སོ་རེ་ཞེ་པོ་ཅིག་གང་ལྟར་ཅིག་སྤྲད་བསྡད་འདུག་འོ་ད་དེ་འདྲའི་གང་ལྟར་གནད་འགག་ཅིག་ལ་གཞིགས་བྱས་ད་ད་ལྟ་ཚེ་ལ་གང་ལྟར་ཐག་གཅོད་ཅིག་མ་བྱས་རང་བྱས་རེད་འདུག་འོ་ད་དེ་འདྲའི་གང་ལྟར་ད་གང་ལྟར་ཐག་གཅོད་ཚུལ་བསྟན་བྱས་ད་དེ་རིང་ཡང་ཁ་འགོ་ནས་དེ་རེད་ད་ཅིག་ཛ་དྲག་གི་ཚོགས་འདུ་དེ་ཚོགས་ཀྱི་ཡོད་ཡང་གནས་ཚུལ་ཅིག་ཐོན་གྱི་འདུག་ད་དེ་ཡང་དཔེར་ན་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལ་ཁ་ད་ཅིག་ད་ལྟ་ཨ་རིའི་ནང་ལོགས་དེ་རེད་ད་གནོན་ཤུགས་ཤིག་ཡོད་དམ་མེད་དེ། ད་ཡང་དཔེར་ན་ད་ཁ་སང་ཚེས་26ཉིན་ཚོ་ལ་ཨ་རི་དེ་རེད་ད་ཅིག་གྲོས་ཚོགས་ཚོགས་མི་ཅིག་ནས་ཡང་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལ་ཕར་བས་དེ་ སྐྱེ་འཆི་གི་བཟོ་འདྲ་ཡིན་ན་རེམ་ག་ད་ཅིག་ཟུར་ཟ་བཟོ་འདྲ་ཞེ་པོ་བྱེད་འདུག་ད་འདི་ག་རེ་ཟེར་ད་འདི་གང་ལྟར་ད་ལྟ་ཟེར་ལ་ད་ཅིག་སྤྱིར་བཏང་སྲིད་འཛིན་ཁྲོམ་གྱི་ལབ་ཡ་བྱས་ན་ད་ཨ་རི་དང་ཨི་རན་གཉིས་བར་གྱི་དམག་འཁྲུག་དེ་མགྱོགས་པོ་ཞེ་པོ་ཅིག་མཇུག་སྒྲིལ་ཡ་ཡོད་མཇུག་སྒྲིལ་གྱི་ཡོད་དེ་འདྲ་གང་ལྟར་བས་སྐད་ཆ་ཅིག་གང་ལྟར་ཉི་མ་རྟག་པར་བཤད་བསྡད་འདུག་ད་ཡིན་ན་དེ་འདྲ་བཤད་པ་ཡིན་ན་གང་ལྟར་ངའི་གནས་ཚུལ་ལ་དེ་འདྲ་ཅིག་རྩ་བ་ནས་ཡོང་ཡ་མི་འདུག་དེ་ལས་ལྡོག་སྟེ་གང་ལྟར་ད་རྦད་དེ་གང་ལྟར་ད་ཅིག་ཐག་གཅོད་བྱེད་མི་ཐུབ་པའི་དེ་འདྲ་གང་ལྟར་ད་དམག་འཁྲུག་འདྲ་བོ་ཅིག་གང་ལྟར་ཆགས་བསྡད་ཅིག་ད་ང་ཚོ་ཨིན་ཇི་སྐད་ཤོད་ན་forever war ལབ་དགོས་རེད་བ། ད་གང་ལྟར་གང་ལྟར་ཅིག་ཐག་གཅོད་ཞིག་ག་འགྲོ་བ་ན་གང་ལྟར་བྱེད་ཐུབ་ཡ་མེད་རྒྱུ་དེ་འདྲ་གང་ལྟར་བས་ད་དམག་འཁྲུག་ཆགས་ཤིག་ད་འདི་ག་རེ་ཟེར་ན་ད་ལྟ་ཟེར་ལ་གང་ལྟར་གྲོས་བསྡུར་ག་རེ་མོ་ག་རེ་བྱས་པ་ན་གང་ལྟར་དཀའ་ངལ་འདི་ད་ཅིག་སེལ་ཐུབ་ཀྱི་མི་འདུག་བ། ད་འདི་ད་ལྟ་ཨ་རི་དང་ཨི་རན་གཉིས་བར་ལ་གང་ལྟར་དམག་མཚམས་སུ་ར་བཞག་བྱས་ད་ཕལ་ཆེར་ཟླ་བ་2་ལ་ཁ་ལྟ་རུ་ལྟ་རུ་བྱེད་རུ་ད་འདིའི་ནང་ལོགས་གང་ལྟར་ད་ལྟ་བར་དུ་བས་འདི་གྲོས་བསྡུར་བྱས་སླེབས་ར་ཡིན་ན་ད་ལྟ་བར་དུ་དཀའ་ངལ་འདི་གས་སེལ་ཐུབ་ཀྱི་མི་འདུག་འོ་དེ་འདྲ་སོང་ཙང་ད་གང་ལྟར་སྲིད་འཛིན་ཁྲོམ་གྱི་ཁ་ནས་བཤད་པ་ན་ད་འདི་ལག་ལེན་ན་དེ་རྩ་བ་ཉིད་ནས་མི་འདུག་ཨ་ནི་དེ་ཙམ་མ་ཡིན་པ་ད་སྲིད་འཛིན་ཁྲོམ་ཁོ་རང་འདྲ་བོ་ཆ་མཚོན་པ་ན་གང་ལྟར་ད་ཅིག་ག་དུས་ན་གང་ལྟར་བས་ད་ཅིག་ཁས་ལེན་བྱེད་རྒྱུ་ཡིན་ནའང་རེད། ཡང་མ་གང་ལྟར་ད་ཅིག་གང་ལྟར་ཅིག་དམ་བཅའ་ཟེར་བ་བཞག་རྒྱུ་དེ་ག་དུས་ན་རྩ་བ་ཉིད་ནས་གང་ལྟར་ལག་ལེན་ན་གང་ལྟར་བས་ད་ཅིག་བསྟར་ཐུབ་ཀྱི་མི་འདུག་ཟེར། དེ་ཚོ་བཤད་ན་དཔེར་ན་དང་པོ་དེ་ལ་ཨི་རན་ལ་ཕར་དྲག་རྒོལ་ཤུགས་ཆེ་བོ་བྱེད་ཀྱི་ལབ་ནས་དེ་འདྲ་གི་ཉེན་བརྡ་མང་པོ་ཞེ་པོ་ཞིག་བཏང་ཡིན་པ་རེད་བ། དེ་ཙམ་མ་ཡིན་པ་ད་སང་ཉིན་གནངས་ཉིན་སུ་དམག་འཁྲུག་དེ་མཇུག་སྒྲིལ་གྱི་རེད་ད་དེ་འདྲ་སྐད་ཆ་མང་པོ་བཤད་རོགས། དེ་ནས་ནི་བཤད་པ་ནང་ལྟར་གང་ལྟར་བས་ཁོ་ལག་ལེན་དངོས་ལ་དེ་གས་སླེབས་ཐུབ་ཀྱི་མི་འདུག་འོ་དེ་འདྲ་སོང་ཙང་གང་ལྟར་ཞིག་སྲིད་འཛིན་ཁྲོམ་གྱིས་གང་ལྟར་ད་སོ་སོ་ག་རེ་ལ་ཁ་ནས་ལབ་རྒྱུ་དེ་གང་ལྟར་ལག་བསྟར་བྱེད་ཀྱི་མི་འདུག་ལབ་ནས་དེ་འདྲ་གང་ལྟར་ཡང་བས་སྐྱོན་བརྗོད་དང་ནི་ཟུར་ཟ་བྱེད་མཁན་འདྲ་བོ་ཅིག་ཡོང་བསྡད་ཡོད་འདུག་དེ་ཕྱི་ད་དེ་ཡང་ཏིས་ཡང་ང་ཚོ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན་ད་དེ་ད་ལྟ་ཁ་སང་ཚེས་26་ཉིན་ཚོ་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་ད་ད་ལྟ་ཟེར་ལ་ནི་ཨ་རི་དང་ཨི་རན་གཉིས་བར་གྱི་ཁ་ལོ་ད་ཅིག་དཀའ་ངལ་དེ་སེལ་སྒང་ལ་ད་ཅིག་ཐབས་ལམ་གསར་བ་གི་བཟོ་འདྲ་ཡིན་ནའང་རེད། ཡང་མིན་ན་ཆ་རྐྱེན་གསར་བ་ཅིག་ག་རེ་བསྟན་ལབ་ན་ད་དེ་ད་ལྟ་ཟེར་ལ་ནི་ཨ་རི་དང་ཨི་རན་གཉིས་བར་ལ་ད་ཅིག་གང་ལྟར་དཀའ་ངལ་སེལ་གྲོས་བསྡུར་བཟོ་འདྲ་བྱེད་དགོས་སོང་། དེ་དཀའ་ངལ་སེལ་དེ་ཁོ་གཉིས་གཅིག་པོ་དཀའ་ངལ་ཙམ་མ་རེད་བ། དེ་ལ་ལྡོག་སྟེ་གང་ལྟར་ད་དཀྱིལ་ཤར་ཁྱོན་ཡོངས་ཀྱི་གང་ལྟར་ས་ཁུལ་གང་ལྟར་དཀའ་ངལ་དེ་སེལ་ཆེད་དུ་ཁོ་ཚོ་ཁོ་གཉིས་གྲོས་བསྡུར་བྱས་ཡོད་རེད། ད་དེ་ག་རེ་ཟེར་ན་ད་ལན་ད་ལྟ་ཨ་རི་དང་ཨི་རན་ཨི་ཟི་རལ་ཁོ་ཚོ་གསུམ་བར་གྱི་དམག་འཁྲུག་ནང་ལ་ཁོ་ཚོ་གསུམ་ཙམ་མ་ཡིན་པ་ད་ཨ་རབ་རྒྱལ་ཁབ་མང་ཆེ་བ་དེ་ནང་ཚུད་སོང་ང་། ད་གང་ལྟར་དད་པ་མེད་བཞིན་དུ་ཚུད་རེད། འོ་དེ་འདྲ་སོང་ཙང་ནི་གང་ལྟར་ཁོ་གཉིས་ཁོ་ཚོ་དཀའ་ངལ་ཚོ་མཉམ་དུ་སེལ་ཡོད་རེད། འོ་དེ་འདྲ་སོང་ཙང་ནི་ཁོ་ཚོ་དཀའ་ངལ་སེལ་དགོས་ཡོད་ནང་དེ་ཨ་ནི་ཁོ་ཚོ་ངོས་ནས་ད་གང་ལྟར་ཨ་རི་བསྟེན་རྒྱུ་ཆ་རྐྱེན་ཁ་ཤས་ཁས་ལེན་བྱེད་འོས་རེད། ད་དཔེར་ན་ཆ་རྐྱེན་གལ་ཆེ་ཤོས་ཅིག་གལ་ཆེ་ཤོས་ནང་ཆེ་ཤོས་ད་དེ་ད་ཨ་རབ་རྒྱལ་ཁབ་ཚོ་ངོས་ནས་ཨ་ནི་ཨི་ཟི་རལ་ལབ་མཁན་དེ་རྒྱལ་ཁབ་ལ་ངོས་འཛིན་བྱེད་དགོས་ཡོད་ལབ་ཀྱི་འདུག་བ། ད་ང་ཚོ་དཔེར་ན་ཨི་ཟི་རལ་རྒྱལ་ཁབ་ངོས་འཛིན་བྱེད་དེ་འདྲའི་གང་ལྟར་ཆིངས་ཤིག་འདུག་བ། ད་ཨེབ་ར་ཧམ་ཨེ་ཀོར་ལབ་མཁན་རེད། འོ་ད་དེ་ལ་ད་སྤྱིར་བཏང་ཨ་རབ་རྒྱལ་ཁབ་ག་ལ་གང་འཚམ་ངོས་འཛིན་བྱས་རེད། དེ་ཡིན་ན་ཡང་གང་ལྟར་ཨ་རབ་རྒྱལ་ཁབ་གལ་ཆེ་ཤོས་སའུ་ཏི་ཁོ་ཚོ་ངོས་འཛིན་བྱས་མ་རེད། འོ་དེ་འདྲ་སོང་ན་སའུ་ཏི་དང་ཀ་ཏར་སུ་ངོས་འཛིན་བྱེད་འོ་ལ་ནི་དེ་མཉམ་དུ་ད་ལྟ་ཨ་རབ་རྒྱལ་ཁབ་སའུ་ཏི་དང་ཀ་ཏར་ཙམ་མ་ཡིན་པ་པ་ཀི་སི་ཐན་ངོས་ནས་ཡང་ཨི་ཟི་རལ་ངོས་འཛིན་བྱེད་དགོས་དེ་འདྲའི་གང་ལྟར་གནོན་ཤུགས་དང་དེ་འདྲའི་ཆ་རྐྱེན་ཅིག་སྲིད་འཛིན་ཁྲོམ་གྱིས་བསྟན་གྱི་འདུག་བ། ད་དེ་ཡང་སྤྱིར་བཏང་པ་ཀི་སི་ཐན་དང་ཨི་ཟི་རལ་གཉིས་ཀྱི་འབྲེལ་བ་དེ་གས་ཡག་པོ་ས་གས་ཡོད་མ་རེད། དེ་ཡིན་ན་གང་ལྟར་ད་གང་ལྟར་ཁོ་གཉིས་དཀྱིལ་མ་ལ་ཨ་རི་སླེབས་དར་བ་ནི་ཡང་ཨ་རི་དང་པ་ཀི་སི་ཐན་གྱི་འབྲེལ་བ་དེ་ག་ལ་གང་འཚམ་ཡག་པོ་ཨ་ནི་དམིགས་སུ་བཀར་གྱི་ད་ལྟ་ཟེར་ལ་པ་ཀི་སི་ཐན་གྱི་སྲིད་བློན་ཤ་བ་ཤ་རིབ་ཡིན་ནའང་རེད། ཡང་མིན་ན་པ་ཀི་སི་ཐན་གྱི་དམག་དཔོན་ཚོ་སྲིད་འཛིན་ཁྲོམ་ལ་ཞེ་པོ་ཅིག་བསྟེན་ཏེ་འོ་དེ་འདྲ་སོང་ཙང་ནི་གང་ལྟར་སྲིད་འཛིན་ཁྲོམ་གྱིས་དེ་འདྲའི་གང་ལྟར་བའི་ཆ་རྐྱེན་བསྟན་གྱི་འདུག་འོ་ད་དེ་གི་ཆ་རྐྱེན་བསྟན་ཚུལ་གང་ལ་ནི་ད་ལྟ་པ་ཀི་སི་ཐན་གྱི་བདེ་སྲུང་བཀའ་བློན་ངོས་ནས་ནི་ལན་འདྲ་བོ་ཞིག་ག་རེ་བརྒྱབ་ཤག་ལབ་ན་ད་དེ་རྩ་བ་ཉིད་ནས་ཡོང་གི་ཁོ་རང་མ་རེད་ལབ་པ་རེད། ད་དེ་ག་རེ་ཟེར་ན་པ་ཀི་སི་ཐན་ངོས་ནས་ནི་ཨི་ཟི་རལ་ལབ་མཁན་དེ་ངོས་འཛིན་བྱེད་མ་བྱེད་དེ་ཁོ་ད་ག་ཅིག་རྒྱལ་ཁབ་གཉིས་ཀྱི་འབྲེལ་བ་ཙམ་ཅིག་མ་ཡིན་པ་ད་དེ་རྦད་དེ་པ་ཀི་སི་ཐན་གྱི་ཁ་ལོ་ད་ཅིག་གཞི་རྩའི་གི་ད་ལངས་ཕྱོགས་སྒང་ལ་ཐུག་གི་ཡོད་རེད། ད་ང་ཚོ་ཨིན་ཇི་སྐད་ནང་མ་སོང་ན་བེ་སིག་ག་ད་ཕན་ཌ་མེན་ཊལ་ཨའི་ཌི་ཡོ་ལོ་ཇི་ལབ་ད་དེ་སྒང་ལ་ཐུག་ཡོད་རེད། གལ་སྲིད་ད་པ་ཀི་སི་ཐན་ངོས་ནས་ཨི་ཟི་རལ་འདྲ་བོ་ཅིག་ངོས་འཛིན་བྱས་ན་དེ་སྐབས་སུ་པ་ཀི་སི་ཐན་ལབ་མཁན་དེ་གི་ད་ཅིག་གཞི་རྩའི་གི་ལངས་ཕྱོགས་ཡང་མ་ག་ད་སོ་སོ་གི་རིན་ཐང་ཅིག་ད་དེ་རྦད་དེ་རྩ་བརླག་ཏུ་ཕྱིན་རྒྱུ་ར་ཆགས་ཡོད་རེད། འོ་དེ་འདྲ་སོང་ཙང་ད་དེ་རྩ་བ་ཉིད་ནས་ངོས་འཛིན་བྱེད་ཐུབ་ཡ་ཁོ་རང་ཡོད་མ་རེད། ཨ་ནི་དམིགས་སུ་བཀར་བྱས་ད་ཨི་ཟི་རལ་འདྲ་བོ་ཆ་བཞག་ན་རྦད་དེ་ཡིད་ཆེས་བྱེད་ཐུབ་ས་མེད་རྒྱུ་རྒྱལ་ཁབ་རེད། ག་ད་ཉི་མ་གཅིག་ཡང་རྦད་དེ་ཆུ་ཚོད་གཅིག་ཡང་ཡིད་ཆེས་བྱེད་ཐུབ་ཡ་མེད་རྒྱུ་ཡི་གང་ལྟར་རྒྱལ་ཁབ་དང་དེ་འདྲའི་གང་ལྟར་འགོ་ཁྲིད་ཡིན་པ་དེ་འདྲའི་གང་ལྟར་རྦད་མི་རིགས་འདྲ་བོ་ཡིན་པ་སོང་ཙང་རྩ་བ་ཉིད་ནས་ཡོང་གི་མ་རེད། ཨ་ནི་གལ་སྲིད་རྦད་དེ་ད་ཨ་རི་གི་གནོན་ཤུགས་དང་ད་རྦད་ད་ཅིག་ག་ད་མཐའ་མ་དེ་ལ་གང་ལྟར་ད་ཅིག་ས་ཁུལ་ཁྱོན་ཡོངས་ཁོ་རང་ག་ད་དཀའ་ངལ་བཟོ་རེ་སེལ་ཡའི་ཆེད་དུ་ཨ་ནི་རྦད་དེ་པ་ཀི་སི་ཐན་གྱིས་ཨི་ཟི་རལ་ཅིག་ངོས་འཛིན་བྱེད་དགོས་ཡོད་པ་ཡིན་ན་དེའི་སྐབས་སུ་པ་ཀི་སི་ཐན་གྱི་ཆ་རྐྱེན་དེ་ག་རེ་ཡིན་ཟེར་ན་ད་དེ་དང་པོ་དེ་ལ་ཨི་ཟི་རལ་གྱི་ངོས་ནས་ཨ་ནི་པེ་ལི་སི་ཐན་ལབ་མཁན་མི་རིགས་དེ་ལ་རྒྱལ་ཁབ་ཀྱི་ཐོབ་ཐང་ཅིག་སྤྲད་དགོས་ལབ་པ་རེད། རེད་བ། དེ་གི་རྒྱལ་ཁབ་ཀྱི་ཐོབ་ཐང་དེ་ཡང་ད་དེ་ད་སྔོན་མ་1960་ནང་ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་ངོས་ནས་ཨི་ཟི་རལ་དང་པེ་ལི་སི་ཐན་གཉིས་བར་ལ་ད་ཅིག་རྒྱལ་ཁབ་ཀྱི་ཐོབ་ཐང་ཡང་མ་གང་ལྟར་ད་ཅིག་སོ་སོ་གི་རང་བཙན་གྱི་དེར་ས་ཆ་གི་དེར་གནས་བབ་ཅིག་གང་ལྟར་སྤྲད་རོགས། ད་དེའི་སྒང་ལ་གཞི་བཞག་བྱས་ཨི་ཟི་རལ་ངོས་ནས་པེ་ལི་སི་ཐན་ངོས་འཛིན་བྱོས། ད་དེ་ངོས་འཛིན་བྱས་ན་གཞི་ནས་གང་ལྟར་ངོས་འཛིན་བྱས་མ་གཏོགས་གཞན་མ་དེ་རྩ་བ་ཉིད་ནས་ཡོང་གི་མེད་པའི་དེ་འདྲའི་གང་ལྟར་བས་ད་ལན་འདྲ་བོ་ཅིག་གང་ལྟར་ཅིག་སྤྲད་ཆོག་དེར་སོང་ད་གང་ལྟར་པ་ཀི་སི་ཐན་ངོས་ནས་དེ་ངོས་འཛིན་བྱས་ཁག་པོ་འདྲ་བོ་ཅིག་རེད་བྱས། ད་ནས་གང་ལྟར་པ་ཀི་སི་ཐན་གྱིས་ངོས་འཛིན་བྱས་ཁག་པོ་ཡིན་པ་ཡིན་ན་ད་གལ་སྲིད་སའུ་ཏི་གི་ངོས་ནས་ནི་ཨི་ཟི་རལ་ཅིག་ངོས་འཛིན་བྱས་ན་དེའི་སྐབས་སུ་ཡང་པ་ཀི་སི་ཐན་ལ་ཡང་ད་ཅིག་གདམ་ག་མི་འགྱུར་འདྲ་བོ་ཅིག་ ཆགས་བསྡད་འདུག་བ། ད་དེ་ལ་དམིགས་སུ་བཀར་ད་ལྟ་ཟེར་ལ་སའུ་ཏི་གི་ངོས་ནས་ཨ་ནི་ཨི་ཟི་རལ་དེ་ད་ཅིག་རྒྱལ་ཁབ་ལ་ངོས་འཛིན་བྱས་དེ་ཡང་ད་ལྟ་རང་གི་ཡང་མིན་ན་ག་ད་མ་འོངས་པ་ཕུགས་རྒྱང་རིང་པོ་གི་ཐབས་ཇུས་རང་བཞིན་ཐོག་འདི་ཡང་གལ་ཆེ་བོ་ཅིག་ཆགས་ཀྱི་འདུག་བ། ད་འདི་ག་རེ་ཟེར་ན་ད་ལྟ་ཟེར་ལ་ད་ཨ་རི་དང་ཨི་རན་གཉིས་བར་གྱི་དཀའ་ངལ་སེལ་སྟངས་དེ་ག་ལ་གང་འཚམ་གང་ལྟར་ད་དམིགས་སུ་བཀར་ཨ་རབ་རྒྱལ་ཁབ་ཚོ་ཆ་མཚོན་པ་ན་དེ་ཡག་པོ་ཅིག་ལ་ཁེལ་འགྲོ་གི་མི་འདུག་བ། ག་རེ་ཟེར་ན་ད་སྤྱིར་བཏང་ད་ལན་ད་ལྟ་ཨ་རི་དང་ཨི་ཟི་རལ་ངོས་ནས་ཨི་རན་ལ་ཕར་དྲག་རྒོལ་བྱེད་ཡས་ཀྱི་དམིགས་ཡུལ་འདྲ་བོ་དེ་ཨ་ནི་ཨི་རན་གྱི་ནང་ལ་ཡོད་རྒྱུ་དེར་ད་ཅིག་ལྟ་བ་དྲག་པོ་གི་གཞུང་དེ་གཅིག་རེད། ཨ་ནི་དེ་གི་མཉམ་དུ་ད་ལྟ་ཁོང་ཚོ་གི་ཅིག་མེ་ཤུགས་འཕུར་མདའ་དང་ག་ད་མཚོན་ཆ་རིགས་ཞེད་སྣང་ཚོ། ཨ་ནི་དེ་གི་མཉམ་དུ་ཁོང་ཚོ་གི་བསད་བཞག་རྒྱུ་གི་ད་ཅིག་དམག་མི་ཚོགས་པ་ཚོ་ད་ཅིག་མེད་པ་བཟོ་ཡ། ཨ་ནི་དེ་ཙམ་མ་ཡིན་པ་རྡུལ་ཕྲན་གྱི་ལས་གཞི་ཚོ་ཆེད་དུ་ད་ལན་གྱི་དྲག་རྒོལ་དང་ད་ལན་གྱི་དམག་འཁྲུག་དེ་རྒྱབ་ཡིན་ལབ་རེད་བ། ད་ཡིན་ན་དེ་རྒྱབ་པ་ནང་ད་གི་ད་དམག་དེ་ཤོར་རྗེས་ད་ཉི་མ་རྦད་དེ་རྒྱ་གང་ལ་ཁ་ལྟ་འགྲོ་ལྟ་བྱས་ཏེ་ད་ལྟ་བར་དུ་ད་རུང་དེ་ཚོ་དམིགས་ཡུལ་དེ་གས་འགྲུབ་མེད་པ་དང་། ད་དང་པོ་དེ་ལ་ད་ལྟ་དེ་ལ་ཨི་རན་ནང་ལ་ཡོད་ཀྱི་གཞུང་དེ་ད་སྔོན་མ་ཡང་དེ་ལས་སྔོན་མ་གཞུང་དེ་ལ་ད་ལྟ་དེ་ལ་རྦད་དེ་ཞེད་སྣང་ཚ། ད་ལྟ་དེ་ལ་རྦད་དེ་ལྟ་བ་མཁྲེགས་ཡོད་དེ་ནི་གནས་སྟངས་ཅིག་རེད་འདུག་བ། ཨ་ནི་དེ་གི་མཉམ་དུ་ད་ཨི་རན་གྱི་དེ་ད་ཅིག་བསད་བཞག་རྒྱུ་དེ་རེད། ད་ཅིག་མེ་ཤུགས་འཕུར་མདའ་གི་རིགས་ཚོ་ད་ལྟ་ཅིག་བཏང་ཁ་སང་གི་དམག་འཁྲུག་ནང་ལ་ག་ལ་གང་འཚམ་ད་རྩ་མེད་དང་གཏོར་སྐྱོན་བཏང་ཡང་རེད། དེ་ན་ག་ལ་གང་འཚམ་ལྷག་ནི་དེ་ཙམ་མ་ཡིན་པ་དེ་གི་རིགས་དེ་ཁོ་དུས་ཚོད་ཀྱི་ཁྱད་པར་ཙམ་མ་གཏོགས་ག་དེ་བཟོ་ཆོག་ཆོག་རོ། ག་དེ་བཟོ་མཁན་གྱི་མི་དེ་དང་མི་དེ་གི་ཁོ་ཨིན་ཇི་སྐད་དུ་མ་སོ་ཨིན་ཊེ་ལི་ཇེན་ཊི་ལབ་རོ། ཁོ་གི་དེ་ཤེས་རབ་དེ་དེ་ཡ་རོ་ཨི་རན་ལ། འོ་དེ་སོང་དེ་ག་ཚོད་བཟོ་སོ་རོ། ཨ་ནི་དེ་གི་མཉམ་དུ་ད་ལྟ་ཨི་རན་གྱི་བསད་བཞག་རྒྱུ་གི་དམག་མི་ཚོགས་པ་ད་ལྟའི་ཆ་ལ་གས་ཉམས་ཆག་ཅིག་གས་ད་ལྟ་ཞེ་པོ་ཅིག་གས་བཏང་ཐུབ་མེད་པ་རོ། ཨ་ནི་དེ་ཙམ་མ་ཡིན་པ་རྡུལ་ཕྲན་ལས་གཞི་ག་ལ་ད་ཁོ་ཚོ་སྐད་ཆ་གང་བཤད་ཀྱི་མེད་ལབ་འདུག་ཁོ་ཚོ་དཔེ་ད་རུང་སྔོན་མ་དང་དཔེ་སྔོན་མ་གྲོས་བསྡུར་བྱེད་དང་དམག་མ་ཤོར་སྔོན་གྱི་གྲོས་བསྡུར་བྱེད་ད་ལྟའི་ཆ་ལ་ཁོ་ཚོ་དཔེ་ཞེད་སྣང་ཚོ་ཆགས་འདུག་ད་སྐད་ཆ་བཤད་མེད་ལ། འོ་དེ་འདྲ་སོང་ཙང་དེ་ཚོ་དམིགས་ཡུལ་དུ་གས་འགྲུབ་མེད་པ། འོ་དེ་འདྲ་མ་འགྲུབ་པ་སོང་ཙང་ད་གལ་སྲིད་ད་ལྟ་དེ་འདྲའི་གི་གནས་སྟངས་ཅིག་ལ་གཞི་བཞག་བྱས་གྲོས་བསྡུར་བྱས་ཡོད་ན་གང་ལྟར་ཨི་རན་ནང་ལ་ཡོད་རྒྱུ་དེ་གང་ལྟར་སྔོན་མ་ཨི་རན་ད་ག་རང་རེད་བ། ཨ་ནི་དེ་ཙམ་མ་ཡིན་པ་སྔོན་མ་ཨི་རན་དེ་ད་ལྟ་གི་ཨི་རན་དེ་དཔེ་འཇིགས་འབུམ་ཚར་འགྲོ་ས་རེད་བ། ད་གང་ལྟར་ཁོ་ཚོ་དང་པོ་དེ་ལ་ཨ་རི་ཁོ་ཚོ་ད་དཔེ་སྟོབས་ཆེན་རྒྱལ་ཁབ་ཨ་རི་དང་ཨི་ཟི་རལ་ང་ཚོ་བརླག་ཁེལ་ཡ་མ་རེད་ད། ཨ་ནི་དེ་ཙམ་མ་ཡིན་པ་ད་ཁོ་ཚོ་ལ་དཔེ་དེ་རྡུལ་ཕྲན་མཚོན་ཆ་ད་བཞག་ཤོག་དེ་ལས་གལ་ཆེ་སི་ཊྲེཊ་ཧོར་མུཛ་ཁོ་ཚོ་ལག་པ་ལ་ཐེབས་ཚར་བ། འོ་དེ་འདྲ་སོང་ཙང་ཨ་ནི་ཨ་རབ་རྒྱལ་ཁབ་ཀྱི་གནས་སྟངས་དེ་ད་ཞེ་པོ་ཞིག་གང་ལྟར་ཛ་དྲག་གི་སླེབས་བསྡད་འདུག་འོ་དེ་འདྲའི་སྐབས་སུ་ཨི་ཟི་རལ་ངོས་ནས་ག་ཟེར་སའུ་ཏི་ངོས་ནས་ཨི་ཟི་རལ་དེ་ངོས་འཛིན་བྱས་ད་གནད་འགག་ཅིག་ལ་སླེབས་བསྡད་འདུག་བ། ད་དེ་ཡང་སྤྱིར་བཏང་ཁ་སང་དུ་བ་དང་པོ་དམག་འཁྲུག་དང་པོ་འགོ་མ་ཚུགས་སྔོན་ལ་སའུ་ཏི་གི་ད་སྤྱིར་བཏང་སའུ་ཏི་དང་ཨི་རན་གཉིས་བར་གྱི་འབྲེལ་བ་དེ་ཞེ་དྲག་ཡག་པོ་མེད་པ་གང་ལྟར་ཁོ་གཉིས་རྦད་དེ་སྤྱིར་བཏང་དགྲ་ཁ་གཏད་འདྲ་བོ་རེད། རེད་དེ་ན་དེའི་སྐབས་སུ་ཡང་སའུ་ཏི་ལ་ག་ལོ་ད་ཅིག་ང་ཚོ་སེམས་འཚབ་ཅིག་ག་རེ་ད་དེ་ག་ཚོད་ཨ་རི་དང་ཨི་ཟི་རལ་ངོས་ནས་རྦད་དེ་ཨི་རན་དེ་རྩ་མེད་རྦད་དེ་མཐོང་ཡ་མེད་རྒྱུ་འདྲ་བོ་ཅིག་གང་ལྟར་ཅིག་ཟེར་ད་དུང་གང་ལྟར་ཝེ་ནེ་ཛུ་ལ་འདྲ་བོ་ཅིག་ཟེར་བཞག་ཡོད་ན་དེའི་སྐབས་སུ་ཨི་ཟི་རལ་གྱིས་རང་སྣང་གང་ཤར་བྱེད་ཉེན་ཁ་ཡོད་རེད་བ། ད་དེ་ཁ་ཆེ་ས་ཁུལ་འདི་ལ་འདྲ་མ་འདྲ་བྱེད་ཉེན་ཁ་ཡོད་རེད། ད་འདྲ་མ་འདྲ་དེ་ན་ནིང་དུ་མང་པོ་བྱས་ཡིན་པ། ཨི་ཟི་རལ་གྱིས་རྦད་དེ་ཀ་ཏར་ལ་གཏོར་སྐྱོན་དེར་བཏང་ཡིན་པ། འོ་དེ་འདྲ་སོང་ཙང་ཨི་ཟི་རལ་གྱིས་རང་སྣང་གང་ཤར་བྱེད་ཀྱི་ཁོ་སེམས་འཚབ་ཡོད་ལ་བརྟེན་བྱས་ཁ་སང་དུ་ད་ཅིག་ཨི་རན་ལ་དམག་རྒྱག་དང་ངོ་རྒོལ་དང་ཅིག་གང་ལྟར་བཀག་འགོག་སོགས་བྱས་རེད། དེ་ཡིན་ན་ཡང་ད་དེ་གི་རྗེས་ནས་རྦད་དེ་འགྱུར་བ་འགྲོ་བྱས་གང་ལྟར་ད་ཨ་རི་དང་ཨི་ཟི་རལ་གྱིས་ཨི་རན་ལ་དྲག་རྒོལ་བྱས་ཚར་རྗེས་དེ་ཨི་རན་དེ་ཁོ་ཚོ་བསམ་པ་ནང་ལྟར་ཅིག་གལ་མི་འདུག་བ། དེ་ལ་ལྡོག་སྟེ་ཞེད་སྣང་ཚ་བོ་ཡོད་སོང་ཙང་དེའི་སྐབས་སུ་རྦད་དེ་ད་དམག་འཁྲུག་དེ་མཚམས་བཞག་ཡ་ཚབ་ལ་ཨི་ཟི་རལ་ག་ཟེར་སའུ་ཏི་ངོས་ནས་རྦད་དེ་ཨ་རི་དང་ཨི་ཟི་རལ་ལ་རྒྱབ་སྐྱོར་བྱས་བྱས་ད་རྦད་དེ་དམག་དེ་མུ་མཐུད་བརྒྱབ་ན་ཡག་ག་ཡོད་པའི་གང་ལྟར་རྒྱབ་སྐྱོར་བྱས་གནས་ཚུལ་ཐོན་སོང་། དེ་ཙམ་མ་ཡིན་པ་ཁ་སང་དུ་སའུ་ཏི་དང་UAE་ཁོ་རང་ཚོ་རང་ངོས་གང་ལྟར་ཨི་རན་ལ་ཕར་གཏོར་སྐྱོན་དེར་བཏང་བའི་གནས་ཚུལ་ཐོན་སོང་། འོ་དེ་འདྲ་སོང་ཙང་ད་གང་ལྟར་མ་འོངས་པ་ཨི་རན་ཞེད་སྣང་ཚ་ཚ་ད་ལྟའི་ཆར་སའུ་ཏི་ངོས་ནས་ཨི་ཟི་རལ་དེ་རྒྱལ་ཁབ་ངོས་འཛིན་བྱས་ཏེ། ད་སྤྱིར་བཏང་གི་པེ་ལི་སི་ཐན་མི་མང་དང་དེ་ཚོ་ལ་གང་ལྟར་དེ་གདུང་སེམས་མཉམ་སྐྱེད་བྱེད་དགོས། དེ་ནས་ད་སའུ་ཏི་ཁོ་རང་ཡང་ད་དེ་ཨིན་ཇི་སྐད་དུ་མ་སོང་ན་སར་ཝའི་ཝལ་ལབ་དགོས་རེད་བ། ད་སའུ་ཏི་ཁོ་རང་དེ་ཡ་དང་པོ་སོ་སོ་ཡ་ལངས་ཐུབ་དགོས་རེད་བ། དེ་ལངས་ཐུབ་དེ་འདྲའི་གང་ལྟར་བས་ད་གནད་འགག་ཚོ་སླེབས་སྐབས་སུ་མ་བྱེད་ར། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟ་ཚེ་ལ་སའུ་ཏི་གིས་ཨི་ཟི་རལ་དེ་ངོས་འཛིན་བྱས་ཏེ་གནད་འགག་ཆགས་འདུག་ཨ་ནི་གལ་སྲིད་སའུ་ཏི་གིས་ཨི་ཟི་རལ་ངོས་འཛིན་བྱས་ན་དེའི་སྐབས་སུ། ད་ག་རེ་གནད་འགག་ཆགས་ཟེར་ན་པ་ཀི་སི་ཐན་དང་སའུ་ཏི་གཉིས་བར་ལ་སྔོན་མ་ད་ཅིག་2025་རེད། དེ་རིང་སྐབས་སུ་བདེ་སྲུང་གི་ཆིངས་བཞག་པ་དེ་བདེ་སྲུང་ཆིངས་ནང་ལ་དེ་ཆིངས་དེ་ག་ལ་གང་འཚམ་ནེ་ཊོ་གི་ཆིངས་དེ་འདྲ་བོ་རེད་བ། གང་ལྟར་རྒྱལ་ཁབ་གཅིག་ལ་བཙན་འཛུལ་བྱས་ན་རྒྱལ་ཁབ་གཞན་པ་དང་རོགས་པ་ཡོང་གི་གནད་འགག་ག་ད་དེ་འདྲའི་གང་ལྟར་ཁོ་ཚོ་གི་ཅིག་ཆིངས་བཞག་འོ་དེ་འདྲ་སོང་ཙང་ནི་ད་པ་ཀི་སི་ཐན་དང་ཨི་ཟི་རལ་གཉིས་བར་ལ་ཅིག་འབྲེལ་བ་ཅིག་མ་བྱེད་རང་བྱེད་ཆགས་སོང་ང་། འོ་དེ་འདྲ་སོང་ཙང་ད་ག་ད་དེ་ཆ་ལ་པ་ཀི་སི་ཐན་གྱི་དེ་འདྲའི་ག་ད་མཁྲེགས་པོ་འདྲ་བོ་ཞིག་ལབ་ཀྱི་ཡོད་ན་ག་ད་སའུ་ཏི་ངེས་འཛིན་བྱས་ན་ཞེ་བོ་ཅིག་བྱེད་ཐུབ་ཡ་མེད་པའི་དེ་འདྲའི་ད་གནས་སྟངས་རེད་ཤག་ད་དེ་སྤྱིར་བཏང་གི་ད་ཁྲིད་ནི་ཁ་ལོ་ད་ང་ཚོ་ད་ལྟ་རང་གི་དཀྱིལ་ཤར་གྱི་དེ་ཆབ་སྲིད་འཕོ་འགྱུར་དང་བདེ་འཇགས་ཀྱི་གནས་བབ་དེ་ལ་གཞིགས་བྱས་དེ་འདྲ་འདྲ་བོ་ཅིག་ཡང་ཅིག་བཤད་ན་བསམ་སོང་། དེ་ཕྱི་ད་ཐེངས་མ་ཏིས་ཡང་ང་ཚོ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན་ད་དེ་དེ་རིང་དེ་ད་ཚེས་དེ་ད་ག་ཟེར་དེ་25་20་བདུན་གྱི་ཉིན་ཚོ་ལ་ནི་ཨི་རན་དེར་ད་ཅིག་གསང་བའི་ལས་ཁུངས་ངོས་ནས་ཨ་ནི་ཡང་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་ལབ་ན། ད་དེ་ད་ལན་ད་ལྟ་ཨ་རི་དང་ཨི་ཟི་རལ་གྱི་དམག་འཁྲུག་ནང་ལ་ཁོང་ཚོ་གི་དམིགས་ཡུལ་ཡིན་ན་མིན་ན་དེ་ད་ལྟ་ཨི་རན་གྱི་ནང་ལ་ཡོད་རྒྱུ་གི་ཨ་ནི་ཨི་རན་དེར་ད་ཅིག་ལྟ་བ་མཁྲེགས་པོ་གཞུང་དེ་མེད་པ་བཟོ་ཡི་ཐབས་ཤེས་བྱས་རོགས། དེ་ནས་དེ་ཐབས་ཤེས་བྱས་རོགས་ནས་དེ་གང་ཡང་མེད་པ་གས་བཟོ་ཐུབ་ཡ་མ་རེད། འོ་དེ་འདྲ་སོང་ཙང་ཨ་ནི་དམག་འཁྲུག་གི་ནང་ལ་གང་ལྟར་ད་ཨི་རན་གྱི་གཞུང་དེ་མེད་པ་བཟོ་ཐུབ་མེད་པ་ཡིན་ན་ཡང་གང་ལྟར་ད་ལྟ་ཚེ་ལ་ད་ཡང་ཁོ་ཚོ་ངོས་ནས་ལམ་པ་གཞན་མ་ཐབས་ལམ་གཞན་མ་བཏང་བྱས་ ཨི་རན་གྱི་གཞུང་དེ་མེད་པ་བཟོ་བའི་ཐབས་ཤེས་བྱས་འདུག་ད་དེ་ཡིན་པ་ན་དང་པོ་དེ་ལ་དྲ་རྒྱ་བརྒྱུད་ནས་གང་ལྟར་བས་ད་ཅིག་འདྲ་མ་འདྲ་དཀྲུག་ཤིང་རྒྱག་ན་འདྲ་མ་འདྲ་བྱས་རེད་བ། དེ་གི་མཉམ་དུ་ཁ་ལོ་ད་ཅིག་ཨི་རན་ཁོ་རང་ནང་ལ་ཡོད་རྒྱུ་ཡང་མི་རིགས་འདྲ་མ་འདྲ་མང་པོ་འདུག་ཡང་ཁོ་ཚོ་ནང་ལ་བས་དེ་དཀྲུག་ཤིང་དེར་བརྒྱབ་བྱས། ད་གྱེན་ལོག་བྱས་དེ་འདྲ་ཅིག་ཐབས་ཤེས་བྱས་འདུག་ཨ་ནི་དེ་ཙམ་མ་ཡིན་པ་ཕར་དུ་མཚོན་ཆ་འཚོང་བ་དང་དེ་འདྲ་གང་ལྟར་འདྲ་མ་འདྲ་བྱས་ཅིག་གང་ལྟར་ད་ཕ་གི་དྲག་རྒོལ་ནང་ལ་མ་འགྲོ་དམིགས་ཡུལ་ད་དེ་ཙམ་ད་ཡང་ཕ་དེ་ལམ་པ་གཞན་པ་དང་བཙལ་ཅིག་གང་ལྟར་འགྲུབ་པའི་གི་ཐབས་ཤེས་བྱེད་ཀྱི་འདུག་ལབ་ནས་དེ་འདྲ་གང་ལྟར་ཕ་ཁ་ལོ་ད་ཡང་གསལ་བསྒྲགས་འདྲ་བོ་ཅིག་བྱས། དེ་ཕྱི་ད་དེ་ཡང་དེ་ང་ཚོ་གནས་ཚུལ་གལ་ཆེ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ཕལ་ཆེར་ད་ལྟ་ཁ་སང་ཚེས་26་ཉིན་ཚོ་ལ་ཨ་ནི་ཨི་ཟི་རལ་གྱི་དེར་ད་ཅིག་དམག་མི་ངོས་ནས་ཧན་ད་གྷ་ཟ་གི་ནང་ལ་ཡོད་རྒྱུ་དེར་ད་ཅིག་ཧ་མ་སི་གི་དེར་ད་ཅིག་འགོ་ཁྲིད་གལ་ཆེ་བ་གང་ལྟར་དམག་དཔོན་གལ་ཆེ་བོ་ཅིག་ཨ་ནི་བསད་ཡོད་པའི་དེ་རེད་གང་ལྟར་བས་ད་གནས་ཚུལ་ཅིག་དེང་སང་དཔེར་ན་འདི་དེ་ད་དམག་དཔོན་དེ་གི་མིང་ལ་མོ་ཧམ་ཏི་ཨོ་ཏི་འདྲ་བོ་ཅིག་ལབ་ཀྱི་འདུག་ཨ་ནི་དམིགས་སུ་བཀར་བྱས་དེ་གི་དམག་དཔོན་དེ་དེ་ད་ཁ་སང་དུ་རང་ཨི་ཟི་རལ་གྱི་ངོས་ནས་ཧ་མ་སི་གི་དམག་དཔོན་བསད་པ་ད་དེ་དམག་དཔོན་བསད་ཚར་རེ་རྗེས་ཀྱི་ཁོ་གི་ཚབ་ལ་བདམས་རྒྱུ་དེ་འདྲའི་དམག་དཔོན་ཆགས་རེད་འདུག་ཨ་ནི་དེ་ཙམ་མ་ཡིན་པ་དེ་གི་དམག་དཔོན་དེ་འདྲ་བོ་ཆ་མཚོན་པ་ན་ད་སྔོན་མ་ད་དེ་2023་ལོའི་སྤྱི་ཟླ་10་པའི་ཚེས་7་གྱི་ཉིན་ཚོ་ལ། ཧ་མ་སི་ངོས་ནས་ཚུར་ཨི་ཟི་རལ་གློ་བུར་གྱི་གང་ལྟར་ད་ཅིག་དྲག་རྒོལ་བྱས་ཀྱི་རྒྱབ་ལོགས་ལ་འཆར་གཞི་བཏིང་མཁན་ཡིན་ན་མེད་ན་རྒྱབ་ལོགས་ལ་གང་ལྟར་བས་གྲ་སྒྲིག་བྱེད་མཁན་ཡིན་ན་མེད་ན་གང་ལྟར་གཏེར་དཔོན་དེ་འདྲ་ཡིན་པའི་དེ་འདྲ་ཡང་གང་ལྟར་བས་ད་གནས་ཚུལ་འདྲ་བོ་ཅིག་ཐོན་ཏེ། དེ་ཕྱི་ད་དེ་ཡང་དེ་ཡང་ང་ཚོ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ཡང་ད་ལྟ་ཁ་སང་ཚེས་ཉི་ཤུ་ད་ག་ད་ལྔ་དྲུག་སོ་ནས་འགོ་བཙུགས་བྱས་ཡང་ད་ལྟ་ཨི་ཟི་རལ་ངོས་ནས་དེ་ད་ཅིག་ལེ་པེ་ནན་ནང་ལ་ད་ཅིག་དྲག་རྒོལ་བྱས་ཡིན་ནའང་རེད། ཡང་མ་གང་ལྟར་ལེ་པེ་ནན་ལ་གང་ལྟར་ད་ཅིག་བཙན་འཛུལ་བྱས་པ་ད་དེ་ཡང་ད་ལྟའི་ཆ་ལ་ཞེ་པོ་ཅིག་གང་ལྟར་ཤུགས་ཆེ་རུ་བཏང་གི་ཡོད་དེ་འདྲའི་གང་ལྟར་བས་ད་གནས་སྟངས་ཅིག་རེད་ཤག་ད་དེ་ཡང་སྤྱིར་བཏང་ད་ལྟ་ལེ་པེ་ནན་གཞུང་དང་ཨི་ཟི་རལ་གཞུང་གཉིས་བར་ལ་ད་ཁ་སང་དུ་ཨ་རི་ནང་ལ་གྲོས་བསྡུར་སོགས་ཐེངས་མ་གཉིས་གསུམ་ཅིག་ཐེངས་མ་གཉིས་དེ་བྱས་རྗེས་ཁོ་གཉིས་བར་ལ་ཉི་མ་ག་ལ་གང་འཚམ་ཅིག་དམག་མཚམས་བཞག་ཡ་བཞག་སྟེ་ཡིན་ན་ཡང་ལེ་པེ་ནན་ནང་ཡོད་ཀྱི་ཧེ་སི་བྷོ་ལ་དང་ཨི་ཟི་རལ་གཉིས་བར་གྱི་ཕར་ཚུར་དྲག་རྒོལ་བྱེད་སྟངས་ནི་ཕར་ཚུར་འཛིང་མོ་བྱས་ཏེ་ད་རུང་ཡང་མུ་མཐུད་ཙམ་མ་ཡིན་པ་ད་ཁ་སང་གཟའ་ཉི་མ་ཉིན་སོགས་ལ་ཡང་བས་དེ་ཨི་ཟི་རལ་ངོས་ནས་ཕར་གཏོར་སྐྱོན་ཤུགས་ཆེ་བོ་ཞེ་པོ་བཏང་འདུག་དེ་གི་གཏོར་སྐྱོན་སོགས་ནང་ལ་ལེ་པེ་ནན་གྱི་མི་མང་34་ཙམ་གང་ལྟར་ཅིག་རྐྱེན་ལམ་དུ་ཤོར་ཡོད་པ་ནི་དེ་མཉམ་དུ་མི་མང་ག་ལ་གང་འཚམ་ལ་རྨས་སྐྱོན་ཕོག་ཡོད་པ་ནི་དེ་ཙམ་མ་ཡིན་དེ་གི་མཉམ་དུ་ད་ལེ་པེ་ནན་ལྷོ་ཕྱོགས་སུ་ལ་ད་ཨི་ཟི་རལ་ངོས་ནས་དེ་རེད་ད་ཅིག་ཨི་ཟི་རལ་ཁོ་རང་ལ་ཚུར་ཉེན་ཁ་མ་བཟོ་ཡམ་གང་ལྟར་ཨི་ཟི་རལ་ཁོ་རང་སྲུང་སྐྱོབ་བྱེད་ཆེད་དུ་དེ་འདྲའི་གང་ལྟར་བས་ས་མཚམས་སུ་ལ་ཐིག་དེར་བཟོས་པ་དང་ད་དེ་ཡ་ལོ་ལན་ཕ་ཅིག་ཡ་ལོ་ལན་ཅིག་ཡོད་པ་ད་འོ་དེ་ཚོ་ཕྱོགས་ལ་ད་དེ་ཚེ་ལ་ཡང་བས་དེ་ཞེ་པོ་ཅིག་ད་ས་ཆ་ཟ་ཡ་ཡིན་ན་རེད་ཞེ་པོ་ཅིག་གང་ལྟར་བས། བཙན་འཛུལ་བྱས་ཏེ་ཤུགས་ཆེ་རུ་འགྲོ། ཨ་ནི་དེ་གི་ཤུགས་ཆེ་རུ་འགྲོ་དུས་གང་ལྟར་ཨི་ཟི་རལ་སྲིད་བློན་ནེ་ཐན་ཡ་ཧུ་ཁོ་ནས་བཀག་སོང་བཏང་ཡོད་དེ་འདྲའི་གང་ལྟར་བས་ད་གནས་སྟངས་ཅིག་རེད་ཤག་ཨ་ནི་དེ་གི་མཉམ་དུ་ད་ལྟ་ལེ་པེ་ནན་ལྷོ་དང་ལྷོ་ཁ་ས་ནུབ་ཕྱོགས་ལ་ཕར་ཚུར་གང་ལྟར་ད་ཅིག་ཐིག་ཐུབ་མེད་དེ་འདྲའི་གི་བས་ད་རི་བར་རྒྱུག་ཆུ་ཅིག་བ་ད་ལྟ་རྒྱུག་ཆུ་དེ་མིང་ལ་ལེ་ཐ་ནི་རི་བར་ལ་འོ་ད་དེ་གི་འགྲམ་སོ་ལ་ད་ཁ་སང་ཚེས་26་ཉིན་སོ་ལ་ཨ་ནི་ཨི་ཟི་རལ་དང་ཨ་ནི་ཧེ་སི་བྷོ་ལ་ཡི་ཁ་འོ་ད་ཅིག་དམག་མི་གཉིས་བར་ལ་ད་ཡང་གདོང་ཐུག་སོ་ལ་བྱུང་ཡོད་ཡང་དེ་འདྲའི་གང་ལྟར་བས་ད་གནས་ཚུལ་དེ་ར་ཅིག་ཐོན་གི། དེ་ཕྱི་ད་དེ་ཡང་ན་དེ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ཕལ་ཆེར་ད་ལྟ་དེ་རིང་ལ་དེ་རིང་ད་ལྟ་ཚེས་27་ཉིན་ཚོ་ལ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ནི་ཡང་ད་ལྟ་ཨ་རིའི་ནང་ལ་ཡོད་རྒྱུ་དེར་ད་ཅིག་ཨ་རི་གི་གསར་ཁང་ཁ་ཤས་ལ་ཡང་སྐྱོན་བརྗོད་ཞེ་པོ་བྱས་འདུག་བ། དཔེར་ན་གསར་ཁང་ད་ལྟ་ཨ་རི་གི་གསར་ཁང་ནིའུ་ཡོག་ཊའིམ་སི་རེད། དེ་མཉམ་དུ་ཝོལ་སི་ཊི་རིཊ་ཇོར་ནལ། དེ་མཉམ་དུ་ད་ལྟ་CNN་དེ་ཚོ་ལ་སྐྱོན་བརྗོད་ཞེ་པོ། ད་འདི་ག་ས་ད་འདི་ག་ད་གསར་ཁང་སུ་ངོས་ནས་ད་ད་ལི་ད་ལྟ་ཨ་རི་དང་ཨི་རན་ཨི་ཟི་རལ་ཁོ་ཚོ་གསུམ་ག་གི་དམག་འཁྲུག་ནང་ལ་ཁོ་ཚོ་བས་ད་ཅིག་གནས་ཚུལ་སོགས་སྐད་ཡོད་སྐབས་སུ་གནས་ཚུལ་ཚང་མ་རྦད་དེ་བདེན་པ་མ་ཡིན་རྒྱུ་རྦད་དེ་རྫུན་མ་ཁོ་རང་ཟེར་རྒྱུ་དེ་འདྲའི་གནས་ཚུལ་དེ་ར་སྐད་དེ་ཡོད་འདུག་ད་དེ་ཡང་སྤྱིར་བཏང་ད་ལི་ད་ལྟ་ཨ་རི་ཨི་རན་ཨི་ཟི་རལ་ཁོ་ཚོ་གསུམ་བར་གྱི་དམག་འཁྲུག་ནང་ལ་ཨ་ནི་ཨ་རི་ལ་རྒྱལ་ཁ་ཐོབ་སྟེ་གསལ་པོ་གསལ་རྐྱང་རེད། ཨི་རན་རྦད་དེ་མགོ་བཏགས་ཞུ་དགོས་རེད་ཆགས་རེད། ད་ད་དུང་བཤད་ན་དང་པོ་དེ་ལ་ཨི་རན་གྱི་དེར་ད་ཅིག་མཐོ་རིམ་གྱི་འགོ་ཁྲིད་དང་མཐོ་རིམ་དམག་དཔོན་གལ་ཆེ་གང་ལྟར་མང་ཆེ་བ་དེ་བསད་ཚར་རེད། ཨ་ནི་དེ་གི་མཉམ་དུ་ཨི་རན་གྱི་མཚོ་དམག་མཁའ་དམག་ད་དེ་ཚོ་ཚང་མ་རྦད་དེ་ད་རྦད་དེ་མཐོང་ཡ་མེད་རྒྱུ་འདྲ་ཅིག་གང་ལྟར་བཟོ་སོང་། ད་དེ་འདྲའི་སྐབས་སུ་ཡང་ད་གང་ལྟར་ད་རུང་དེ་ལྟ་རྦད་དེ་CNN་དང་ད་ལྟ་དེ་ཝོལ་སི་ཊི་རིཊ་ཇོར་ནལ་དང་ནིའུ་ཡོག་ཊའིམ་སི་ཚོ་རྦད་དེ་ད་ལན་དམག་འཁྲུག་ནང་ལ་ཨི་རན་གྱི་ཐབས་ཇུས་ཞེ་པོ་བཏིང་ཡིན་པ་ཨ་ནི་རྦད་ཨི་རན་ལ་རྒྱལ་ཁ་ཞེ་པོ་ཐོབ་ཡོད་དེ་འདྲའི་གང་ལྟར་ཁོང་ཚོ་གསར་འགྱུར་བཀོད་འདུག་དེ་ཚོ་རྦད་དེ་རྫུན་མ་ཡིན་པ་ཨ་ནི་དེ་གི་གསར་ཁང་ཚོ་ཙམ་མ་ཡིན་པ་དེ་མཉམ་དུ་ད་ཨ་རི་དེ་ད་ཅིག་ཆབ་སྲིད་ཚོགས་པ་དང་དམངས་གཙོ་ཚོགས་པ་ངོས་ནས་ད་གང་ལྟར་ཁོང་ཚོ་ཚོ་ཅིག་དེབ་བྱས་གང་ལྟར་ད་གསར་ཁང་ཚོ་དང་གང་ལྟར་དམངས་གཙོ་ཚོགས་པ་ཚོ་ངོས་ནས་རྦད་དེ་ད་སྨྱོན་པ་གི་ལས་ཀ་དེར་བྱེད་ཀྱི་འདུག་ལབ་ནས་དེ་འདྲའི་གང་ལྟར་བས་སྐྱོན་བརྗོད་ཅིག་བྱས་ཏེ། དེ་ཕྱི་ད་དེ་མཉམ་དུ་ང་ཚོ་ཡང་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལི་ད་ལྟ་ཨ་རི་དང་ཨི་ཟི་རལ་ཨི་རན་ཨ་ནི་ཁོ་ཚོ་གསུམ་བར་གྱི་དམག་འཁྲུག་ཞིག་ནང་ལ་ཨ་ནི་ཨི་རན་ལ་རྦད་དེ་ད་ཅིག་ལག་ཆ་གལ་ཆེ་ཤོས་ཅིག་ག་ལ་རེད་ཟེར་ན། ད་དེ་ད་ལྟ་ཨི་རན་ཁོ་རང་གི་འགྲམ་ཚོ་ལ་ཡོད་རྒྱུ་ཨ་ནི་རྒྱལ་སྤྱིའི་མཚོ་ལམ་གལ་ཆེ་བོ་སི་ཊྲེཊ་ཨོཕ་ཧོར་མུཛ་ལབ་མཁན་དེ་ད་ཁོང་ཚོ་ལ་ལག་ཆ་འདྲ་བོ་ཅིག་གང་ལྟར་རག་རེད། འོ་དེ་ར་སོང་ད་དེ་གི་ལག་ཆ་དེ་ད་ལན་གྱི་དམག་འཁྲུག་ཙམ་མ་ཡིན་པ་ད་མ་འོངས་པ་ཡང་གང་ལྟར་ ད་ཅིག་ཨ་རི་དང་ཨི་ཟི་རལ་ངོས་ནས་ད་དམིགས་སུ་བཀར་བྱས་ཨ་རི་ངོས་ནས་ཨི་རན་ལ་འགོ་ནས་དེར་དྲག་རྒོལ་དང་དམག་ཞིག་མ་སྐྱོར་གང་ལ་གང་ལྟར་འགན་ལེན་ཅིག་ད་དེ་གི་བྱེད་ཐུབ་ཀྱི་ལབ་རེད། ད་དེ་ཡང་སྤྱིར་བཏང་ཨི་རན་གྱི་ལབ་ཡ་བྱས་ན་ད་འཛམ་གླིང་རྒྱལ་སྤྱིའི་ཚོགས་པ་དང་ད་ཅིག་གང་ལྟར་རྒྱལ་ཁབ་སྟོབས་ཆེ་བ་ཁ་ཤས་ངོས་ནས་ཨ་ནི་གང་ལྟར་ད་ཨ་རི་དང་ཨི་རན་གཉིས་བར་ལ་གྲོས་བསྡུར་བྱེད་དགོས་སོ། ཨ་ནི་ཨ་རི་མ་འོངས་པ་ཚུར་ཡང་ད་ཨི་རན་ལ་དྲག་རྒོལ་མ་བྱས་གང་ལ་ཁོ་ཚོ་གང་ལྟར་འགན་ཟེར་ཁུར་འགེལ་གྱི་ཡོད། དེ་འདྲའི་ཁོ་ཚོ་གི་བསམ་འཆར་དེར་བསྟན་གྱི་ཡོད་བ། དེ་ཡིན་ན་གང་ལྟར་དེ་འདྲའི་བསམ་འཆར་བསྟན་ནས་ད་ལྟའི་ཆར་ད་དེ་གི་མཚོ་ལམ་དེ་གི་ཨི་རན་ལ་100%་འགན་ལེན་བྱེད་ཐུབ་རེད། ག་རེ་ཟེར་ན་ད་གལ་སྲིད་ཨ་རི་གི་ནས་ཡང་བསྐྱར་དྲག་རྒོལ་བྱས་ན་ཡང་ཨི་རན་གྱི་དེ་མཚོ་ལམ་དེ་བཀག་ཟེར་འདྲ་མ་རེད་ཆོག་ན་ཡང་རྒྱལ་སྤྱིའི་དཔལ་འབྱོར་ལ་དཀའ་ངལ་ཞེ་པོ་བཟོ་བསྡད་འདུག་རྒྱལ་སྤྱིའི་དཔལ་འབྱོར་ཙམ་མ་ཡིན་པ་ཨ་རིའི་དཔལ་འབྱོར་ལ་དེ་གི་དོ་ཕོག་བཟོ་ཡི་འདུག་འོ་དེ་འདྲ་སོང་ཙང་ཨ་ནི་ད་དེའི་གང་ལྟར་མ་འོངས་པ་ཨི་རན་ལ་གང་ལྟར་ད་ཅིག་གང་ལྟར་ལག་པ་འཇུ་ས་འདྲ་བོ་ཅིག་རག་གི་རེད་ལབ་ནས་དེ་འདྲ་ཡང་གང་ལྟར་པའི་ཉམས་ཞིབ་བྱེད་མཁན་དེ་འདྲ་ཅིག་ཡོང་བསྡད་ཡོད། དེ་བཞིན་ད་དེ་ནས་བཟུང་དུ་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཁ་སང་ཚེས་26་ཉིན་ཚོ་ལ་ནི་ཨ་རིའི་ངོས་ནས་ཁ་བོ་ད་ཅིག་ད་ཨི་རན་གྱི་དེ་རེད་ད་མེ་ཤུགས་འཕུར་མདའ་གཡུག་ས་ཡི་ཁ་བོ་ད་ལྟེ་གནས་ཅིག་ལ་གཏོར་སྐྱོན་འདུག་ད་དེ་གི་གཏོར་སྐྱོན་བཏང་སོང་ལ་ནི་ཡང་རྒྱ་ནག་ངོས་ནས་ད་ཅིག་སྐྱོན་བརྗོད་བཟོ་འདྲ་བྱས་ཡིན་ནའང་རེད། ཡང་མིན་ན་གང་ལྟར་ད་ད་ལྟ་ཟེར་ལ་གང་ལྟར་ཕྱོགས་ཚང་མ་ངོས་ནས་གང་ལྟར་དམག་མཚམས་བཞག་ནང་དེ་གང་ལྟར་ཅིག་དམག་མཚམས་བཞག་ཡའི་གྲོས་གཞི་ཚོ་ལ་གང་ལྟར་བརྩི་བཀུར་བྱེད་འོས་ཟེར། དེ་ཙམ་མ་ཡིན་པར་ད་གང་ལྟར་དཀའ་ངལ་དེ་གྲོས་བསྡུར་ལམ་ནས་སེལ་དགོས་ཀྱི་ཡོད། དེ་འདྲའི་གང་ལྟར་བའི་རེ་སྐུལ། ཨ་ནི་དེ་ཙམ་མ་ཡིན་པར་ད་ལྟ་ཟེར་ལ་ནི་རྒྱ་ནག་གི་ངོས་ནས་ད་གང་ལྟར་ད་ཅིག་པ་ཀི་སི་ཐན་ངོས་ནས་གང་ལྟར་ཨ་རི་དང་ཨི་རན་བར་འདུམ་རྒྱག་ཡ་སོགས་ལ་རོགས་པ་བྱེད་ཡ་དེ་ཚོ་མཉམ་དུ་གང་ལྟར་ཅིག་ཐབས་གང་ལྟར་དཀའ་ངལ་སེལ་གང་ལྟར་ཐབས་ཤེས་བཟོ་འདྲ་བྱེད་ཀྱི་ཡོད། ཡང་དེ་འདྲའི་གང་ལྟར་བའི་ད་གནས་ཚུལ་ཅིག་ཐོན་ཏེ། དེ་བཞིན་ད་དེ་མཉམ་དུ་མཐའ་མ་ཙམ་གནས་ཚུལ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཁ་སང་ཕལ་ཆེར་ཚེས་26་ཉིན་ཚོ་ལ་ནི་ད་ལྟ་ཨི་རན་གྱི་དེར་ཕྱི་སྲིད་བཀའ་བློན་དེ་དང་ནི་ད་ལྟ་གྲོས་ཚོགས་ཀྱི་ཚོགས་གཙོ་ད་ལྟ་ཨ་རབ་ཀྱི་རྒྱལ་ཁབ་ཀ་ཏར་ནང་ལ་ཅིག་སླེབས་འདུག་ད་དེ་སླེབས་ཡ་དེ་གང་ལྟར་ད་ཨ་རི་དང་ཨི་རན་གྱི་གྲོས་བསྡུར་དེ་ཆེད་དུ་སླེབས་འདུག་འོ་དེར་སོང་ད་དེ་གང་ལྟར་ད་འགྲོ་ཡ་སོགས་དང་འབྲེལ་བའི་ཐོག་ནི་ད་ལྟ་ཁ་སང་ཚེས་26་ཉིན་ཚོ་ལ་ནི་ཨི་ཟི་རལ་གྱི་གསར་ཁང་ད་ལྟ་Times of Jerusalem་དེ་འདྲ་ཅིག་ནང་ག་རེ་གནས་ཚུལ་ག་རེ་ད་དེ་ད་ལྟ་ཁ་སང་གང་ལྟར་ད་ཨི་རན་གྱི་འགོ་ཁྲིད་ཚོ་སླེབས་དང་འབྲེལ་བའི་ཐོག་ནས་ནི་ཀ་ཏར་ངོས་ནས་ཨི་རན་ལ་ཕར་ཁས་ལེན་འདྲ་བོ་ཅིག་ག་རེ་བྱས་ལབ་ན། ད་དེ་གལ་སྲིད་ད་ལྟ་ཟེར་ལ་ཨི་རན་ངོས་ནས་ནི་ཨ་རི་མཉམ་དུ་གང་ལྟར་གྲོས་བསྡུར་འདྲ་བྱས་ཙང་ནི་དཀའ་ངལ་སེལ་བ་རེད། དེ་སྐབས་སུ་ཀ་ཏར་ངོས་ནས་ཨི་རན་ལ་ཕར་ད་ཅིག་གང་ལྟར་རྒྱལ་ཁབ་འཛུགས་སྐྲུན་བྱས་ནས་ཡིན་ན་ནི་གང་ལྟར་དཔལ་འབྱོར་དང་ནི་གང་ལྟར་རོགས་སྐྱོར་བྱེད་ཆེད་དུ་ཨ་ནི་ཨ་རི་གི་ཌོ་ལར་ཐེར་འབུམ་12་ཅིག་གང་ལྟར་བུ་ལོན་གཡར་ཡ་ཡིན་པའི་དེ་འདྲའི་ཁས་ལེན་བྱས་ཡོད་པའི་གནས་ཚུལ་ཐོན་གྱི་འདུག་འོ་ད་ཡིན་ན་དེ་འདྲའི་ག་ཨི་ཟི་རལ་གསར་ཁང་ནང་དེ་འདྲའི་གནས་ཚུལ་ཐོན་གྱི་ཡོད་པ་ཡིན་ན་ཡང་དེ་གི་གནས་ཚུལ་ཚོ་རྫུན་མ་བཟོ་འདྲ་ཡིན་པའི་ཡང་དེ་འདྲའི་གང་ལྟར་པའི་ད་གསལ་བསྒྲགས་ཅིག་ད་ལྟ་ཀ་ཏར་གཞུང་ངོས་ནས་ཅིག་བྱས། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ལྟ་ཨ་རི་དང་ཨ་ནི་ཨི་རན་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་རྙོག་དྲ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་འོ། དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ནས་དེ་གི་མཉམ་དུ་ཡང་ད་ང་ཚོ་ག་ཟེར་དེ་ད་སང་ཉིན་གནངས་ཉིན་སུ་ཡང་གནས་ཚུལ་གལ་ཆེ་བ་དང་ནི་ག་ཟེར་ད་ལྟ་རྗེས་ལ་ཡང་ཕལ་ཆེར་གནས་ཚུལ་གལ་ཆེ་བ་དང་སླེབས་དུས་ག་ཟེར་སླེབས་པ་ན་ཡང་ངས་སྐོར་ནས་བརྙན་ཐུང་བཟོས་ཐབས་བྱས་ནས་དེའི་སྐབས་སུ་ཡང་ཚང་མ་ཅིག་གཟིགས་རོགས་བྱེད། འོ། དེ་བཞིན་ད་དེ་མཉམ་མཐའ་མ་དེ་ལ་ངས་བརྙན་ཐུང་མཚམས་མ་བཞག་སྔོན་ལ་ནི་ངས་བརྙན་ཐུང་གཟིགས་མཁན་ཚང་མ་ལ་ང་རེ་བ་ཅིག་ག་རེ་ཞུ་ལབ་ན། ད་འདི་ད་ལྟ་ངས་བརྙན་ཐུང་ལ་ལྟ་ཡ་ཙམ་མ་ཡིན་པ་ནི་དེ་མཉམ་དུ་ད་ངས་ཡུ་ཊུབ་ནང་ལ་ཚོགས་ཞུགས་བྱས་ཡིན་ནའང་རེད། ཡང་མིན་ན་བརྙན་ཐུང་ཚོ་ཕར་ཚུར་གང་མང་བརྒྱུད་སྐུར་བྱས་ནི་དེ་ཙམ་མ་ཡིན་པ་ཡང་བརྙན་ཐུང་ལ་དགའ་རྟགས་དང་མཆན་དུ་ཅིག་སྤྲད་ཐུབ་ན་ད་དེ་ང་ལ་ཕན་ཅིག་ཐོགས་འདུག་དེ་འདྲ་སོང་ཙང་ཨ་ནི་ཚང་མ་གིས་དེ་འདྲ་བོ་བྱེད་ཐུབ་པའི་དེ་འདྲ་ངས་རེ་བ་ཅིག་ཞུ་ཡིན་རུ། འོ་ལགས་སོ། ད་ལྟ་ང་ཚོ་ཡང་རྗེས་ལ་ག་ལེ་ག་ལེ་ཆགས་ཡོང་། ལགས་སོ།